རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཨ་མི་རི་ཁའི་དབུས་གཞུང་གི་ལས་ཁུངས་ཁག་ཅིག་སྒོ་བརྒྱབ་ཡོད་པའི་འགག་རྩ་དང་། སྲིད་འཛིན་ཌོ་ནལ་ཁྲམ་དང་གྲོས་ཚོགས་གཉིས་གཞུང་འབྲེལ་ཆོག་མཆན་འགོད་པའི་གྲོས་མཐུན་ཞིག་ཡོང་རྒྱུ་ཡིན་མིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་བསྐྱངས་པའི་མཛད་འཕྲིན་ཁག་དང་། གསུང་ཆོས་ཀྱི་ཞོར་གྱི་བྱེད་སྒོ་ཁག་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་གནས་མཆོག་རྡོ་རྗེ་གདན་ནས་བཀའ་མོལ་གནང་མཁན་ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཕེབས་ཡོད། བསྟན་འཛིན་བཟང་མོ་ལགས། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་བདུན་ཕྲག་གསུམ་ཡས་མས་ཅིག་གི་རིང་དེ་རྡོ་རྗེ་གདན་ཕེབས་པའི་མཛད་འཕྲིན་མང་པོ་ཅིག་བསྐྱངས་ཡོད་རེད། ད་ཡིན་ན་ད་ལོ་གི་གསུང་ཆོས་དེ་མཇུག་སྒྲིལ་བ་རེད་ཟེར་ད་ནང་གསར་འགྱུར་འདྲ་དེ་འདྲ་ཐོན་སོང་། སྤྱི་ཡོངས་ཀྱི་ཆ་ནས་ད་ལོའི་གསུང་ཆོས་དེ་ག་འདྲ་འདྲ་ཅིག་བྱུང་སོང་། དེ་ནས་ཐོག་མའི་འཆར་གཞི་ལྟར་ན་ད་ལོའི་གསུང་ཆོས་ཀྱི་ཅིག་མཛད་རིམ་དེ་ཚོ་འགྱུར་བ་དེ་ཚོ་ཅིག་ཕྱིན་པ་རེད་པས། བཀྲ་ཤིས་བདེ་ལེགས་རྡོ་རྗེ་ཚེ་བརྟན་ལགས། སྤྱིར་བཏང་གསུང་ཆོས་ཀྱི་མཛད་རིམ་ལ་འགྱུར་བ་ཕྱིན་པ་རེད་ཟེར་བྱས་བྱས་གསུང་ཡས་དེ་གསུང་ཆོས་དེ་ཉིད་ཀྱི་སྔ་ཕྱི་འགྱུར་བ་ཅིག་ཕྱིན་པ་རེད། ད་གསུང་ཆོས་ཆ་སྔོན་མ་དང་པོ་ཨ་ནི་ཆོས་བརྡ་གསལ་བསྒྲགས་གནང་པ་དེའི་ནང་ལོགས་ལ་ཡ། ཚེས་པ་24ནས་གནང་ཡས་དེ་འཇམ་དབྱངས་ཆོས་སྐོར་གྱི་ཆོས་འབྲེལ་དེ་ད་དངོས་གནས་ཁས་ལེན་གནང་མཁན་དེ་གའི་བཅུ་སྐོར་ལ་གནང་ཡས་ར་ཅིག་རེད་འདུག་བ། ད་ཡིན་ནའི་རྒྱལ་བ་རིན་པོ་ཆེ་ཁ་སང་གསུང་ཆོས་སྐབས་ལ་གསུང་ཡས་ལ་ཡ། ད་ཆོས་ཞུ་བ་མང་པོ་ཞེ་པོ་ཅིག་སླེབས་ཚར་ཡོད་དུས་ཙམ་པ་ལ་ཡ། ཧ་ལོ། གློག་ཤི་སོང་། ཆོས་ཞུ་བ། ཆོས་ཞུ་བ་མང་པོ་ཞེ་པོ་ཅིག་ལའོ། ཆོས་ཞུ་བ་མང་པོ་ཞེ་པོ་ཅིག་སླེབས་ཚར་ཡོད་དུས་ཙམ་པ་ལ་ཡ། ཨ་ནི་འདི་ནང་ལ་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ཁས་ལེན་དེ་ཤུགས་ཆེན་པོ་ད་དངོས་གནས་བྱས་ན་བསྙེན་པ་བཏང་དགོས་ཡ་དེ་འདྲ་རེད་ཤག་ད་བསྙེན་པ་བཏང་དགོས་ཡ་ད་དེ་འདྲ་དེ་མེད་པ་བཟོས་གནང་བྱས། ཨ་ནི་ཆོས་འབྲེལ་སྔོན་ལ་ཡ་འདི་སྔོན་འགྲོའི་ཚུལ་ར་ཅིག་བྱས་བྱས། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ཨ་ནི་ལག་ལེན་སོ་བདུན་མ་དེ་ནས་བྱས་ནས་དབུ་འཛུགས་གནང་སོང་། ཨ་ནི་འདི་འོ་འདི་རྐྱེན་པས་ཀྱི་ད་དེ་ཉིན་ངས་ཆོས་འབྲེལ་དེ་ཉིན་ཉིད་ལ་སྔ་ཕྱི་འགྱུར་བ་ཅིག་ཕྱིན་པ་རེད་ལ། དེ་མིན་གྱི་ད་ཧ་ད་འཇམ་དབྱངས་ཆོས་སྐོར་དེ་སྤྱིར་བཏང་ལྷ་ཚོགས་བཅུའི་གི་ཆོས་ད་ཅིག་ལྷ་ཚོགས་བཅུའི་གི་ད་རྗེས་གནང་དང་འདི་གི་བཀའ་དབང་ཅིག་རེད་ཤག་ཡིན་པ་ཡིན་ནའི་ལས། ད་རིང་གི་ཆོས་འབྲེལ་འདི་སྐབས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསོལ་ཐུག་ཏོག་ཙམ་སྙུང་བའི་རྐྱེན་གྱིས་ཨ་ནི་འདི་ཆ་ཚང་གྲུབ་མ་སོང་། ཨ་ནི་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་འདི་རྗེས་མ་ལ་གནང་གི་ཡིན་ཟེར་བྱས་ཞལ་བཞེས་གནང་སོང་ལ། འདི་ནས་བརྟན་བཞུགས་གསུམ་དེ་དེའི་སྔོན་ལ་ཡ་བརྟན་བཞུགས་གསུམ་ཉི་མ་མ་འདྲ་རེ་རེ་ལ་ཡ་བརྟན་བཞུགས་རེ་རེ་བཞག་གནང་འདུག་ད་འདི་གས་དེ་ཚང་མ་ལོ་གཅིག་ནང་ལ་ཡ་བསྡུས་གནང་བྱས་འདུག་བྱས་བྱས་ད་ཅིག་མཛད་འཆར་དེ་ད་ཏོག་ཙམ་ཅིག་ཐུང་རུ་ཕྱིན་པ་ཅིག་ཆགས་ཡོད་རེད་ལ། ལགས་སོ། ད་སྤྱི་ཡོངས་ཀྱི་ཆ་ནས་ཅིག་ད་ལོ་གི་གསུང་ཆོས་འདི་ད་རྒྱལ་བ་རིན་པོ་ཆེ་ག་བ་ཡིན་ན་ཅིག་གསུང་ཆོས་གནང་བའི་སྐབས་དེ་ཅིག་རྒྱལ་ཁབ་མང་པོ་གི་ཆོས་ཞུ་བ་དེ་འདྲ་མང་པོ་ཡོང་གི་འདུག་དེ་ནས་ད་ལོའི་ཅིག་གསུང་ཆོས་ཞུ་མཁན་འདི་ཚོ་རྒྱལ་ཁབ་ག་ཚོད་ནས་ཕེབས་ཡོད་མེད་དང་། དེ་ནས་ཅིག་སྔས་མ་ནང་བཞིན་གྱི་ཅིག་རྒྱལ་ཁབ་ད་མི་རིགས་སྐད་ཡིག་མ་འདྲ་བ་དེ་ཚོ་གསུང་ཆོས་བསྒྱུར་མཁན་འདྲ་འདི་འདྲ་གི་མཐུན་རྐྱེན་རེད་དེ་སྔས་མ་ནང་བཞིན་རྡོ་རྗེ་གདན་ན་ཡོད་རེད་པས། སྤྱིར་བཏང་ད་རིང་གི་གསུང་ཆོས་དེ་ལ་ཡང་ཆོས་ཞུ་བ་ད་དེབ་སྐྱེལ་གནང་མཁན་ཁོ་རང་རྒྱལ་ཁབ་70ལྷག་ནས་ད་ཅིག་ཕེབས་པའི་དེབ་སྐྱེལ་གནང་བཞག་ཨ་ནི་འདིའི་ནང་ལོགས་ལ་ཡང་ད་རིང་ནམ་རྒྱུན་ཡིན་པ་ཡིན་ན་ད་ཅིག་རྡ་རམ་ས་ལ་དུ་བ་ལ་ཡིན་པ་ཡིན་ན་ཡང་ཅིག་རླུང་འཕྲིན་བརྒྱུད་བྱས་སྐད་ཡིག་བརྒྱད་ནང་ལོགས་ལ་ནམ་རྒྱུན་གསུང་སྒྱུར་དང་དེ་ཚོ་གོ་སྒྲིག་གནང་གི་ཡོད་རེད། ཡིན་ནའི་ད་རིང་དེ་ལ་ཡང་ད་ཅིག་འབྲུག་ནས་ཕེབས་མཁན་ཡོད་རེད། ད་ག་ནང་བཞིན་ཧི་མ་ལ་ཡ་གི་རི་རྒྱུད་དང་དེ་འདྲས་ཀྱི་ཆོས་ཞུ་བ་ཕོན་ཆེན་པོ་ཡོད་དུས་ཙམ་པ་ལ་ཡང་གསུང་ཞབས་ཁོ་ར་ད་ཁོ་རང་ཚོས་གསུང་སྒྱུར་རླུང་འཕྲིན་བརྒྱུད་ནས་ཁོ་ར་སྐད་ཡིག་མ་འདྲ་བ་12འདུག་ལ། ད་དེ་ནས་ཅིག་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ནམ་རྒྱུན་གནང་བ་དང་ད་ལོ་གནང་བ་འདི་ལ་ཅིག་བལྟས་ན་ཅིག་མཛད་འཆར་ཏོག་ཙམ་ཅིག་ཉུང་རེ་དང་དེ་འདྲ་ར་ཅིག་མེད་འགྲོ་བསམ་བསམ་ར་ཅིག་འདུག་ཅིག་སྤྱིར་བཏང་གི་གསུང་ཆོས་གནང་ཡ་འདི་ཉུང་རེ་བཏང་ཡོད་རེད་ཡོད་མ་རེད། དེ་ནས་ཅིག་དེ་མིན་པའི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཀྱི་ཞོར་ལ་ཅིག་ད་ཆོས་བརྒྱུད་གཞན་པ་གི་ཅིག་སྨོན་ལམ་ཡིན་ན་རེད། ཡང་དེ་མིན་པའི་ཅིག་བགྲོ་གླེང་ཡིན་ན་རེད། དེ་འདྲ་ཅིག་གཙོ་ཆེ་ཆེ་ག་རེ་ག་རེ་ཚོགས་ཀྱི་འདུག་ད་སྐུ་མདུན་ཆིབས་བསྒྱུར་གནང་བཞུགས་ཡོད་པའི་གི་དུས་སྐབས་དང་བསྟུན་བྱས་ད་རྡོ་རྗེ་གདན་དཔེ་འཁྲུག་པོ་རེད་ཤག་ལ། ཅིག་སྤྱིར་བཏང་ནས་དགོངས་པ་རྟག་པར་རེ་ཞིག་སྨོན་ལམ་དེ་གའི་ད་རིམ་པས་ཚོགས་གནང་གི་ཡོད་རེད་བ། ད་ད་ལྟ་སྐུ་མདུན་དེ་བཞུགས་ཡོད་པ་དང་སྟབས་བསྟུན་བྱས་ཡང་དེ་ལ་ཡ་ད་ལྟ་ས་སྐྱའི་སྨོན་ལམ་དང་ཇོ་ནང་གི་སྨོན་ལམ་དང་ད་ག་ནང་བཞིན་སྔོན་ལ་བཀའ་བརྒྱུད་ཀྱི་སྨོན་ལམ་གཅིག་འདུག་དེ་ནས་ད་ལྟ་ཡང་མཁན་པོ་འཇིགས་མེད་ཕུན་ཚོགས་ཀྱི་འདས་མཆོད་ཀྱི་སྨོན་ལམ་འདུག་ད་གཅིག་སྨོན་ལམ་དང་ད་ག་ནང་བཞིན་ཚོགས་པ་འདྲ་མི་འདྲ་འདི་རིམ་པས་ཀྱི་མཆོད་འབུལ་འདི་གནང་མཁན་མང་པོ་ཞིག་འདུག་ད་ག་ནང་ ནང་བཞིན་ཡང་ཅིག་དཔེ་དེབ་དབུ་འབྱེད་རེད། བགྲོ་གླེང་དང་ཨ་འདྲས་མང་པོ་འདུག་ད་བགྲོ་གླེང་ཆེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་རྒྱུ་བགྲོ་གླེང་ཆེ་གཉིས་བྱུང་ཟེར་བ། གཅིག་ད་ལྟ་ཀིརྟི་དགོན་པའི་ངོས་ནས་གོ་སྒྲིག་གནང་པའི་གི་ནི་དྲང་ངེས་ལེགས་བཤད་སྙིང་པོའི་གི་གལ་གནད་སྐོར་གྱི་མཁས་པའི་བགྲོ་གླེང་འདི་དང་། ད་ག་ནང་བཞིན་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་ཡང་ཡོད་པའི་གི་ཝཊ་པ་ཞུ་བའི་གི་ཐའི་གི་དགོན་པ་ཞིག་འདུག་ཁོ་རང་ཚོས་ད་ཅིག་ག་ནང་པ་སངས་རྒྱས་པའི་གི་སྡེ་པ་མི་འདྲ་བ་ནང་ཁུལ་ལ་ཡང་སྡེ་སྣོད་གསུམ་སྒང་ལ་ཡང་ད་ཅིག་ཡང་རྒྱལ་སྤྱིའི་བགྲོ་གླེང་ཅིག་ཁོ་ཚོས་གནང་སོང་། ད་རྡོ་རྗེ་གདན་ན་མི་ཚོགས་མང་པོ་ཅིག་འཛོམས་པའི་སྐབས་འདི་ཅིག་གསུང་ཆོས་ཀྱི་ཞོར་ལ་ཅིག་ད་ཚོགས་པ་ཁག་ཡིན་ན་རེད་དེ། ཅིག་གཞོན་ནུ་ཚོགས་པ་ཡིན་ན་རེད། བུད་མེད་ཚོགས་པ་ཡིན་ན་ཅིག་ད་ཚོགས་པ་དང་སྒྲིག་འཛུགས་འདྲ་མི་འདྲ་གི་ཅིག་སྤྱི་ཚོགས་ཞབས་ཕྱི་ཡིན་ན་རེད། ཅིག་རིག་གཞུང་གི་དཔེ་དེ་ཅིག་བྱེད་སྒོ་དེ་འདྲ་སྤེལ་བ་ཡིན་ན་རེད། དེ་འདྲ་མང་པོ་ཅིག་སྤེལ་སྲོལ་ཡོད་རེད། ད་ལོ་གི་དཔེ་དེ་རྡོ་རྗེ་གདན་གྱི་གསུང་ཆོས་ཀྱི་ཞོར་དེ་ཅིག་སྤྱི་ཚོགས་ཞབས་ཕྱི་ཡིན་ན་རེད། ཅིག་རིག་གཞུང་དར་སྤེལ་ཡིན་ན་འདི་འདྲ་གི་ལས་འགུལ་ཅིག་ག་རེ་ག་རེ་སྤེལ་སོང་། དེ་ནས་ཅིག་སྤེལ་སྟངས་དེ་སྔ་མ་བཟོ་བསྡུར་བ་ཡིན་ན་ཅིག་ཚད་དེ་ག་འདྲ་ར་ཅིག་འདུག་སྤྱིར་བཏང་ང་རང་ད་ཅིག་ནམ་རྒྱུན་གསུང་ཆོས་ཡོད་པའི་དུས་ཚོད་ལ་ཡང་རྡོ་རྗེ་གདན་ལ་མ་བཅར་ནས་ལོ་མང་པོ་ཕྱིན་ཟེར་བ། ཡིན་ནའི་ད་རེས་ང་དུས་རིང་པོ་གཞུག་གུ་ལ་བཅར་དུས་ཙམ་པ་ལ་ཡང་ང་ནི་དཔེ་གྲ་སྒྲིག་དེ་ཚོ་ཚགས་ཚུད་པོ་ཞེ་པོ་ཅིག་མཇལ་སོང་ལ། སྤྱིར་བཏང་གསུང་ཆོས་ཆ་ནས་ཡིན་པ་ཡིན་ནའི་ད་ཅིག་རྒྱ་གར་མངའ་སྡེ་གཞུང་ནས་གྲ་སྒྲིག་ཧང་སང་ཡག་པོ་གནང་ཤག་ད་ག་ནང་བཞིན་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཙོ་བོ་ད་ག་འདྲ་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། ཁོ་རང་ཚོའི་གསལ་བསྒྲགས་ཁང་དེ་ཚོ་དཔེ་ཚགས་ཚུད་པོ་འདུག་ད་ག་ནང་བཞིན་ད་ཅིག་འཕྲོད་བསྟེན་ཞབས་ཞུ་ད་ཅིག་འཕྲོད་བསྟེན་ལས་ཁུངས་ཀྱི་རོགས་རམ་འོག་ལ་ཡ་སྨན་རྩིས་ཁང་དང་ཁོ་རང་ཚོའི་འཕྲོད་བསྟེན་གྱི་ཞབས་ཞུ་ཅིག་སྤེལ་གནང་གི་འདུག་ད་ག་ནང་བཞིན་ཡང་དགོན་སྡེ་ཁག་ནས་ད་བཀྲ་ཤིས་ལྷུན་པོ་ཐེག་ཆེན་བཀྲ་ཤིས་ལྷུན་པོ་འདུག་བཀྲ་ཤིས་ལྷུན་པོ་དང་ད་བློ་གསལ་གླིང་དང་ཨ་ནི་ཡང་དགོན་པའི་ངོས་ནས་ཡང་སྨན་ཁང་གི་ཞབས་ཞུ་དང་དེ་འདྲས་འདུག་དེ་སོང་ཙང་ཨ་ནི་ད་དུང་བོད་ཀྱི་93ལས་འགུལ་ཚོགས་པའི་ངོས་ནས་ཅིག་ཆ་བཞག་པ་ལ་བྱས་ན་ཁོ་རང་ཚོ་ཡང་བོད་དོན་དྲིལ་བསྒྲགས་ཀྱི་འགྲེམས་སྟོན་བྱས་རྗེས་འདུག་ཅིག་དོ་སྣང་བྱེད་དུས་མི་སྒེར་ཡིན་པ་ཡིན་ནའི་ཡང་སོ་སོ་སོའི་གི་སྐྲན་ནད་གོ་རྟོགས་ཡིན་གསུང་མཁན་རེད་འདུག་ཅིག་སྣ་མིན་སྣ་ཚོགས་རེད་མང་པོ་ཞིག་འདུག་སྟེ་ལས་འགུལ་ཆེ་ཕྲ་ཆུང་གསུམ་གྱི་ད་ཅིག་ལས་འགུལ་འདུག་ལ། ད་ལྟ་ཁྱེད་རང་གོང་དེ་ཅིག་རྡོ་རྗེ་གདན་གྱི་ཅིག་བི་ཧར་མངའ་སྡེ་གཞུང་གི་ཡིན་ན་རེད། ཅིག་རྒྱ་གར་གཞུང་གི་ཡིན་ན་བདེ་འཇགས་སྲུང་སྐྱོབ་དེ་དམ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་འདྲ་གསུངས་སོང་། ད་ང་ཚོ་འདི་ནས་ཅིག་ས་ཐག་རིང་པོ་ནས་ཉན་བསྡད་པ་ཡིན་ན་ཅིག་རྡོ་རྗེ་གདན་དེ་ཡང་སྔར་དང་མ་འདྲ་བའི་བདེ་འཇགས་སྲུང་སྐྱོབ་དེ་ཛ་དྲག་ཡོད་རེད། ལོ་ཁ་ཤས་ཅིག་གི་གོང་དེ་ཅིག་མཆོད་རྟེན་གྱི་ཉེ་འགྲམ་དེ་འབར་མདེལ་བརྒྱབ་པའི་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད་ཟེར་དེ་འདྲ་སྐད་ཆ་གོ་ཡོང་དུས་སྤྱི་ཡོངས་ཀྱི་ཆ་ནས་ཅིག་འབར་མདེལ་བརྒྱབ་པའི་གནས་ཚུལ་དེ་འདྲ་གི་ཅིག་སྔ་མ་དང་མ་འདྲ་བའི་ཛ་དྲག་དེ་འདྲ་གི་རྡོ་རྗེ་གདན་འདུག་གས། སྤྱིར་བཏང་ཉེན་ཁ་ཡོད་པའི་རྣམ་པ་ད་གང་ཡང་མི་འདུག་དེ་ལས་ཡིན་ནའི་སྲུང་བྱ་དཔེ་དམ་པོ་འདུག་ད་དམིགས་བསལ་དངོས་གནས་ང་རང་གིས་ཞུས་པ་ཡིན་ན། སྲུང་བྱ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཐུགས་ཕན་གསོས་པ་ཙམ་རེད་མི་འདུག་དེ་བས་ཀྱི་ད་ག་ད་ཆོས་ཞུ་བ་དེ་ཚོ་ལ་དཔེ་ཕན་ཐོགས་ཆེན་པོ་འདུག་བསམ་པའི་གི་ཚོར་བ་བྱུང་སོང་། ག་ཅི་ནས་ཞུས་པ་ཡིན་ན་གཅིག་གཡས་གཡོན་ས་མཚམས་མང་པོ་ཞེ་པོ་ཅིག་ནས་མོ་ཊ་དེ་ཚོ་བཀག་གནང་གི་འདུག་ཨ་ནི་རྐང་འཁོར་གྱི་ད་ཅིག་འདི་མ་གཞི་འགྲོ་ཡ་མི་འདུག་དེ་དུས་ཙམ་པ་ལ་ཡང་མི་ལ་ཡ་བརྡབ་སྐྱོན་བྱུང་ཡ་ད་ཨ་འདྲས་ཀྱི་ཉེན་ཁ་དེ་ཆུང་རུ་ཞེ་པོ་ཕྱིན་ཤག་བསམ་བསམ་འདུག་མི་ཚོགས་ཆེན་པོ་ཡིན་དུས་ཙམ་པ་ལ་དེ་ཚོའི་སྒང་ལ་ཡ་ད་དཔེ་དོ་སྣང་ཆེན་པོ་གནང་ཤག་ད་ག་ནང་བཞིན་བདེ་སྲུང་དང་འབྲེལ་བའི་གི་ད་དམག་མི་དང་ཉེན་རྟོག་པ་དེ་འདྲའི་དཔུང་འཇོག་ཕོན་ཆེན་པོ་གནང་ཤག་ལ། དེ་ནས་ད་ལྟ་གོང་དེ་གསར་འགྱུར་གྱི་སྐབས་དེ་ཅིག་༸གོང་ས་མཆོག་གིས་ཁྱེད་རང་ཚོ་བོད་ནས་ཡོང་མཁན་ཟེར་དེ་འདྲ་ཅིག་གསུང་གི་འདུག་སྤྱིར་བཏང་གི་ཆ་ནས་ད་ཅིག་མི་ར་མིང་འདྲ་དེ་འདྲ་ད་ཁྱེད་རང་གིས་མ་བཤད་ན་འགྲིག་གི་འདུག་ཅིག་བོད་ནས་ད་ལོ་མི་ག་ཚོད་ཙམ་ཡོང་ཐུབ་ཀྱི་འདུག་ཅིག་རྒྱ་ནག་གཞུང་གིས་ཅིག་བཀག་འགོག་ཤུགས་ཆེན་པོ་བྱེད་ཀྱི་ཡོད་ས་རེད་བ། ཡོང་མ་ཐུབ་པ་དེ། སྤྱིར་བཏང་ང་རང་བོད་ནས་ཕེབས་མཁན་ཁ་ཤས་རྗེས་སུ་ནི་ཁོ་རང་ཚོ་ལ་ཡ་ད་ག་སྤྱི་འཐུས་མི་འདུག་བྱས་ནས་བཀའ་འདྲི་ཞུ་དུས་ཙམ་པ་ལ་ཡ་ཁོ་རང་ཚོ་ཚང་མ་ལོ་པ་སེ་རག་ཁག་པོ་བྱུང་བའི་གནས་ཚུལ་དེ་འདྲ་གསུང་གི་འདུག་ཨ་ནི་མང་པོ་ཅིག་ཁོ་རང་ཚོ་བཀའ་མོལ་གནང་ཡ་ལ་ཡ་ཅིག་ཞིབ་ཕྲ་པོ་དེ་འདྲ་གནང་ཡ་ལ་ཡ་དེ་དོགས་ཟོན་གནང་གི་འདུག་ར། བོད་ནས་ཕེབས་མཁན་གྲངས་ཀའི་ཆ་ནས་བརྩིས་པ་ཡིན་ན་ཧང་སང་ཉུང་ཉུང་རེད་ཤག་ནམ་རྒྱུན་ཡིན་ན། ཁ་སང་ད་ལྟ་བདེ་སྲུང་གི་ད་འབྲེལ་ཡོད་དྲུང་ཆེ་ལ་ང་ཚོ་བཀའ་མོལ་ཞུ་དུས་ཙམ་པ་ལ་ཡ་ཁོ་རང་ཚོས་བོད་ནས་ཕེབས་མཁན་ཡོད་པ་ཡིན་ན་བོད་ནས་ཕེབས་མཁན་གྱི་ཆེད་དུ་སྣེ་ལེན་དང་ཚང་མ་ལོ་གོ་སྒྲིག་གནང་ཡོད་ཅེས་གསུང་གི་འདུག་དེ་ལས་ཡིན་ནའི་བོད་ནས་ཕེབས་མཁན་ཧང་སང་ཉུང་ཉུང་འདུག་ཨ་ནི་ཡོད་པ་དེ་ཚོ་མང་ཆེ་ད་སོ་སོ་སོ་སྐོམ་ཆེ་ཡོད་པ་དང་ཨ་འདྲས་རེད་འདུག་ཨ། དེ་སོང་ཙང་ང་རང་ཚོས་དངོས་སུ་མཇལ་བའི་སྐབས་ལ་བོད་ནས་ཕེབས་མཁན་མང་པོ་མི་འདུག་ད་རྡོ་རྗེ་གདན་གྱི་གསུང་ཆོས་ཀྱི་སྐབས་དེ་ད་གཙོ་བོ་ད་མི་ཚང་མ་གསུང་ཆོས་ཞུ་གི་ཡོང་གི་ཡོད་རེད་དེ། ཡིན་ན་རྒྱལ་བ་རིན་པོ་ཆེ་ཕེབས་ད་བླ་ཆེན་མང་པོ་ཅིག་ཕེབས་པའི་སྐབས་དེ་ རྡོ་རྗེ་གདན་ན་དཔེ་དེ་ཚོང་ལས་དེ་ཧ་ལས་པའི་རྒྱ་གར་བ་ཚོ་ཡིན་ན་ཅིག་ཚོང་ལས་ཡག་པོ་ཡོད་རེད། ཅིག་བོད་པ་ད་དེ་མིན་པའི་རྡོ་རྗེ་གདན་ཡོང་མཁན་ཚང་མ་ཅིག་ཚོང་དེ་ཡག་པོ་ཡོད་རེད། ད་ལོ་གི་གསུང་ཆོས་སྐབས་དེ་ཚོང་དེ་ག་འདྲ་འདྲ་ཅིག་འདུག་དེ་ནས་ཅིག་ད་ང་ཚོ་འདི་པར་འདྲ་དེ་འདྲ་ནང་གི་བལྟས་བསྡད་ན་ཅིག་རྒྱ་གར་གི་ད་མི་སློང་མོ་བ་དེ་ཚོ་པེ་ཤ་སྦྱིན་པ་བཏང་མཁན་མང་པོ་ཅིག་ཡོང་གི་འདུག་དེ་ནས་ད་ལོ་སྦྱིན་པ་གཏོང་མཁན་དེ་ཚོ་ཤུགས་ཆེ་ལོས་ག་ཚོད་ཅིག་ཡོང་གི་འདུག་སྤྱིར་བཏང་ཚོང་གི་ཆ་ནས་ཞུས་པ་ཡིན་ན་ད་ང་རང་གི་དོ་སྣང་བྱེད་འོས་བྱས་པ་ཡིན་ན་ཟ་ཁང་འདི་གི་སྡུག་ཤོས་རེད་ཤག་བསམ་གི་འདུག་ར། གཞན་པ་སྤྱིར་བཏང་དངོས་གནས་ཀྱི་ད་ཅིག་མང་ཆེ་རང་ལ་ཡོད་ཞིག་ཚོང་རྒྱབ་ཀ་ཐེངས་ངེས་ཉུང་རེད་ཤག་སྔོན་མ་སྔོན་མ་འགྲོ་ཅིག་ང་རང་ཆུང་ཆུང་ཡིན་དུས་ཙམ་པ་ལ་ཡ་སྔོན་མ་དུས་འཁོར་དབང་ཆེན་ཅིག་ལ་བཅར་མྱོང་ཡོད་དུས་ང་ཚོང་རྒྱག་མཁན་དེ་དཔེ་ཕོན་ཆེན་པོ་ར་ཞིག་མཐོང་མྱོང་ཡོད། ནས་ད་ལྟ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྔོན་མ་དང་བསྡུར་བ་ཡིན་ན་ཚོང་རང་ལ་དམིགས་ནས་བྱེད་མཁན་དེ་ཉུང་ཤས་ར་ཅིག་མ་གཞི་མི་འདུག་བསམ་པའི་གི་ཚོར་བ་བྱུང་སོང་། གཞན་པ་ཡིན་ན་ད་རེད་ཐག་ཆོད་རེད་ཤག་དངོས་གནས་ཁ་ཤས་ད་སློང་དགོས་ཡ་གི་གནས་སྟངས་མི་འདུག་བསམ་མཁན་དེ་ད་སློང་ཤག་ཤག་འདྲ་བོ་ཅིག་ད་སྦྱིན་པ་བཏང་གི་འདུག་བསམ་ནས་ཚང་མས་སློང་ཤག་ཤག་འདྲ་བོ་ཅིག་བྱེད་ཀྱི་འདུག་ལ་ནི་ད་ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་ངོས་ནས་ཡིན་པ་ཡིན་ནའི་རེས་གཟའ་ལྷག་པ་ནང་ཡ་ཚོགས་འདུ་དེ་བཞུགས་ཡུན་རིང་ག་ལ་ཡ་ཅིག་ཉམ་ཐག་དང་ད་ག་ནང་བཞིན་ད་ཅིག་སློང་མོ་བ་ཚང་མ་ལོ་ལ་ཡ་དམིགས་བསལ་ཟས་དང་ནི་དངུལ་དང་དེ་སྦྱིན་པ་གནང་གི་བཏང་གནང་གི་ཡོད་དུས་ཙམ་པ་ལ་ཚང་མ་ཤིག་ཤིག་རེད་ཤག་ད་རྦད་དེ། ད་དེ་ནས་རྡོ་རྗེ་གདན་ན་ད་ཅིག་ད་ཡར་རྒྱས་འགྲོ་གི་ཡོད་རེད་དེ་ཅིག་ད་ས་གནས་དང་ད་ཆགས་ཡུལ་ར་དེ་གི་སྟེང་ནས་ཅིག་ད་དུང་ཡིན་ན་རྒྱ་གར་གི་ས་ཆ་གཞན་པ་དང་བསྡུར་ན་ཅིག་རྗེས་ལུས་དང་ཡར་རྒྱས་གཏང་དགོས་པ་མང་པོ་ཅིག་ཡོད་རེད། ད་རྡོ་རྗེ་གདན་ན་ཅིག་དཀའ་ངལ་ཆེ་ཤོས་དེ་ཆུ་དང་གློག་དང་མགྲོན་ཁང་ར་མི་ཡི་དཔེ་དེ་གཙང་ཆུ་ར་དེ་འདྲ་གི་དཔེ་དེ་དཀའ་ངལ་ཆེན་པོ་ཅིག་ཡོད། དེ་ཚོ་གི་གཞི་རྩའི་དཀའ་ངལ་དེ་ཚོ་ཅིག་ད་རྡོ་རྗེ་གདན་ན་ད་ཡར་རྒྱས་ག་འདྲ་ར་ཅིག་བཏང་ཐུབ་འདུག་དེ་འདྲ་གི་དཀའ་ངལ་ད་ལོ་འཕྲད་གི་འདུག་གས། ངས་སྔོན་མ་དང་བསྡུར་བ་ཡིན་ན་ད་རྡོ་རྗེ་གདན་ལ་ཡར་རྒྱས་ཧང་སང་ཕྱིན་ཤག་བསམ་པའི་ཚོར་བ་བྱུང་སོང་། སྤྱིར་བཏང་མི་ཡུལ་ནང་གི་ད་ཡིན་ཉེས་པ་ཆེ་བསམ་པའི་གི་ཚོར་བ་བྱུང་། ཨ་ནི་དམིགས་བསལ་ད་མགྲོན་ཁང་ཆུ་དང་གློག་འགྲོ་གི་འདི་ནི་དངོས་གནས་ཀྱི་དཀའ་ངལ་ཉུང་ཉུང་རེད་ཤག་ད་མི་མང་པོ་དེ་ཡ་དུས་ཚོད་གཅིག་ལ་འཛོམས་ཡོང་གི་ཡོད་དུས་ད་ཁ་པར་དང་དེ་འདྲའི་གི་དྲ་རྒྱའི་གི་བརྡ་རྟགས་དེ་ཚོ་ད་གཅིག་འཚང་ཁ་ཤིག་ཤིག་འདྲ་བོ་ཞིག་ཆགས་འགྲོ་གི་ཡོད་དུས་དེ་ཚོ་ཤུགས་ཆུང་རུ་འགྲོ་ཡ་དང་ཨ་ནི་གནས་སྟངས་ཆགས་ཀྱི་འདུག་མ་གཞི་སྤྱིར་བཏང་ཆུ་དང་གློག་དང་དེ་ཚོ་དཀའ་ངལ་ཞེ་དྲག་མི་འདུག་ད་དེ་སྒང་ལ་ད་ལོ་རུ་དེ་ཡིན་པ་ཡིན་ན་དུས་འཁོར་དབང་ཆེན་ནང་བཞིན་གྱི་ཆོས་ཞུ་བ་མེད་དུས་ཙམ་པ་ལ་ཡ་ད་ཅིག་ཁང་པ་དེ་ཚོ་རག་ལས་ལྷག་འདུག་ལ། ཨ་ནི་ཡང་གྲ་སྒྲིག་དེ་ཚོ་ནི་དུས་འཁོར་དབང་ཆེན་ནང་བཞིན་རང་ཅིག་ད་གྲ་སྒྲིག་དེ་ཚོ་རྦད་ཁོ་རང་རྒྱ་ཆེན་པོ་ཞེ་པོ་གནང་ཤག་དམིགས་བསལ་ཆོས་ར་དུ་བ་ལ་ཡིན་པ་ཡིན་ན་རྒྱལ་སྒོ་མང་པོ་ཡོད་པ་དང་ཆོས་ར་ཆེན་པོ་ཡོད་ལ་ཡར་འཛུལ་བདེ་པོ་མར་ཕེབས་བདེ་པོ་དངོས་གནས་ཧང་སང་གྲ་སྒྲིག་ཡག་པོ་གནང་ཤག་ད་ནི་ངའི་དྲི་བ་མཐའ་མ་དེ་ཡིན། ཅིག་གསར་འགྱུར་ཁག་ཅིག་གི་ནང་ལ་སྤྱི་ཟླ་2པའི་ནང་རྒྱལ་བ་རིན་པོ་ཆེ་སླར་ཡང་རྡོ་རྗེ་གདན་ཕེབས་བྱས་ད་ཅིག་ལོ་གསར་གི་གསུང་ཆོས་དེ་གནང་གི་རེད་ཟེར་ཡ་དེ་འདྲ་གི་ཅིག་གོ་ཡ་ར་ཅིག་འདུག་ཅིག་ཁྱེད་རང་ཚོ་དུ་བ་ཅིག་དགའ་ལྡན་ཕོ་བྲང་དུ་བ་འབྲེལ་བ་ཅིག་ཡོང་དུས་སྤྱི་ཟླ་2པའི་ནང་སླར་ཡང་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ཕེབས་ཡ་དེ་འདྲ་མཛད་འཆར་ཡོད་ན་མེད་ན་དེ་འདྲ་ཅིག་ཁྱབ་བསྒྲགས་ག་རེ་ག་རེ་ཅིག་འདུག་ད་ཆོས་ཟླ་དང་པོ་གསལ་བསྒྲགས་གནང་པའི་སྐབས་ལ་ཡ་ད་སྤྱི་ཟླ་2པའི་ཚེས་19ཉིན་མོ་དེ་ལ་ཡ་ད་ཅིག་ཆོ་འཕྲུལ་དུས་ཆེན་ལ་ནམ་རྒྱུན་སྐྱེས་རབས་ཀྱི་གསུང་ཆོས་རྡ་རམ་ས་ལ་གནང་ཡ་དེ་གནས་མཆོག་རྡོ་རྗེ་གདན་ལ་གནང་གི་རེད་ཅེས་བྱས་ཆོས་ཟླ་གསལ་བསྒྲགས་ཅིག་དགའ་ལྡན་ཕོ་བྲང་ནས་གནང་ཡོད་རེད། ཡིན་པ་ཡིན་ནའི་ཁ་སང་ཉེ་ཆར་ད་ལྟ་ད་ག་གནས་མཆོག་རྡོ་རྗེ་གདན་གྱི་ཆོས་འབྲེལ་གཉིས་ཀྱི་བར་ལ་ཡ་འགྱུར་བ་བཏང་གནང་པའི་སྐབས་ལ་ཡ་ཨ་ནི་ཆོས་ཟླ་གསལ་བསྒྲགས་དེ་ཕར་ཕྱིར་བསྡུ་གནང་རྗེས་ཨ་ནི། སྤྱི་ཟླ་2པའི་ཚེས་19ཉིན་མོ་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གནས་མཆོག་རྡོ་རྗེ་གདན་ལ་ཡ་ཕེབས་ཡས་ཀྱི་མཛད་འཆར་འདི་ཕར་ཕྱིར་འཐེན་གནང་ཐུབ་ཤག་ལགས་སོ། བསྟན་འཛིན་བཟང་མོ་ལགས། ང་ཚོ་ད་བཀའ་མོལ་གནང་བ་ཐུགས་རྗེ་ཆེ། ང་ཚོའི་གོང་དུ་བཅར་འདྲི་ཞུ་ས་ང་ཚོའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་རེད། བསྟན་འཛིན་བཟང་མོ་ཐུགས་རྗེ་ཆེ། སྤྱི་ལོ་གསར་པ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།